Oh boy. འདི་ལའིབ་རེད། སྐུ་ངོ་ལགས། ལའིབ་རེད། ལའིབ་རེད། དེ་རྗེས་སྐར་མ་གཅིག་གི་རིང་བོད་བསྟན་སྲིད་ གྱི་དོན་དུ་རང་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་ཞུ་ཡ། རྒྱལ་གླུ་དབུ་འཛུགས་གནང་རོགས་གནང་། གནས་ཚུལ་ད་མང་མང་ཞུ་དགོས་ཡ་ཡོད་མ་རེད། གཙོ་བོ་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་ནས་དུས་སུ་བཀའ་སློབ་ཕེབས་པ་རེད། ད་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི། ཨ་ནི་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་གཞི་བཞག་པའི་ཐོག་ནས་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་ང་ཚོ་བོད་པ་ཚོས་ཀྱི་འགན་ག་འདྲ་ཞིག་འཁྱེར་དགོས་ཀྱི་ཡོད་མེད། ཆབ་སྲིད་ཀྱི་ཐོག་ལ་འགན་ག་འདྲ་ཞིག་འཁྱེར་དགོས་ཀྱི་ཡོད་མེད། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ག་ལེར་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་འགན་ག་འདྲ་ཞིག་འཁྱེར་དགོས་ཀྱི་ཡོད་མེད། ལས་གཞི་ག་འདྲ་ཞིག་སྤེལ་དགོས་ཀྱི་ཡོད་མེད། ཨ་ནི་ཕན་ཚུན་ཕར་ཚུར་ཐུག་འཕྲད་བྱེད་ཡ་དང་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡ། འོ་འདི་ད་གཙོ་བོ་གྱུར་པའི་གི་ཚོགས་ཆེན་འདི་ཚོགས་ཀྱི་ཡོད་རེད། ཨ་ནི་དེའི་དམིགས་ཡུལ་གཞིར་བཟུང་གིས་ད་ལན་ཚོགས་ཆེན་འདི་ལྟ་བུ་ཞིག་ཡིན་པ་ཡིན་ན་ཚོགས་ཆེན་ཐེངས་15་སྐབས་ལ་ང་ཚོ་ས་གནས་ཁག་21་ནས་མ་གཏོགས་ཚོགས་མི་ཕེབས་ཐུབ་ཡོད་མ་རེད། ད་ད་ལན་དེ་ང་ཚོ་དོན་གཅོད་ལས་ཁུངས་ནས་ས་གནས་རེ་རེ་རེ་ལ་ཡང་ལན་མང་འབྲེལ་བ་ཞུས་བྱས། ཨ་ནི་ད་ས་གནས་ད་27་ནས་ཕེབས་ཐུབ་པ་བྱུང་སོང་། ཨ་ནི་མོན་ཊི་རེལ་ཐོག་མར་བཅར་ཡ་དེ་ད་ཉེ་ཆར་རང་ཁྱེད་ཉིན་མོ་རང་ཁོང་ཚོ་སྒྲ་ལེན་འབྲེལ་བ་བྱས་ནས་བཅར་ཐུབ་མི་འདུག་གསུངས་འདུག་དེ་མ་ཡིན་པའི་གི་ཨལ་བུ་ཁར་ཀི་ལ་མོན་ཊི་རེལ་ལ་བོད་པ་80་ཙམ་ཞིག་ཡོད་རེད། ཨལ་བུ་ཁར་ཀི་ལ་བོད་པ་ད་65་། ཁོང་ཚོ་ད་རིང་ཕེབས་ཐུབ་མ་སོང་། ཨ་ནི་ཨལ་བུ་འདི་ཨོ་སི་ཊིན་ལ་བོད་པ་60་རེད། ད་ཨོ་སི་ཊིན་དང་ཧིའུ་སི་ཊོན་བསྡོམས་པའི་བོད་པ་67་ཞིག་ཡོད་རེད། ཁོང་ཚོ་ཕེབས་ཐུབ་མ་སོང་། མོན་ཊ་ན་ལ་བོད་པ་30་ཞིག་ཡོད་རེད། ཁོང་རྣམ་པ་ཚོ་ཕེབས་ཐུབ་མ་སོང་། ཨའི་ཌ་ཧོ་ལ་བོད་པ་བདུན་ཡོད་རེད། ཕེབས་ཐུབ་མ་སོང་། ཅིག་མ་ཁོང་ཚོ་ས་གནས་ལྔ་དེ་མ་གཏོགས་ཅིག་ཨ་ནི་གཞན་པ་ས་གནས་ཚང་མ་ལོག་ནས་ད་རིང་དེ་ཚོགས་བཅར་ཞུ་གི་ཡོད་ཞེས་ནས་འདི་ཞུ་ཡ་དང་། ཨ་ནི་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ད་ལྟའི་ཆར་ང་ཚོའི་ས་གནས་སོ་སོར་འབྲེལ་བ་ཞུས་བྱས་ཁག་ཅིག་གིས་ཨ་ནི་མི་འབོར་གྲངས་བཤེར་ཚད་དང་ལྡན་པ་ཞིག་གནང་ཐུབ་ཡོད་རེད། དེ་ཡིན་དུས་ས་གནས་རེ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 ་ཡ་ཨ་ནི་རྒན་རྒོན་ནས་བྱས་ཏེ་བྱིས་པའི་བར་དུ་གྲངས་ཀ་ག་ཚོད་ཡོད་མེད་དེ་ངེས་ཅན་ཞིག་ང་ཚོ་ཡ་གནང་བྱས་གྲངས་ཐོ་ཆ་ཚང་ཞུས་ཡོད། ས་གནས་ཁག་ཅིག་དེ་ནས་ལྷག་པར་དུ་ས་གནས་ཆེ་ཁག་དེ་ག་དེ་རེད། ད་ནིའུ་ཡོག་ནིའུ་ཇར་སི་དང་ཨ་ནི་ཨོན་ཊ་རི་ཡོ་མངའ་སྡེ་རེད། ད་ནང་བཞིན་མི་ནི་སོ་ཊ་དང་བེ་ཨེ་རི་ཡ་དེ་གའི་དེ་ནས་ཞིབ་ཕྲའི་གི་ད་ལྟ་གནས་ཚུལ་འབྱོར་ཡོད་མ་རེད། ད་རོབ་རྩིས་ད་ལྟ་དེ་ནིའུ་ཡོག་ནིའུ་ཇར་སི་ཚོགས་ཆུང་གསུམ་ནང་བཞིན་བྱས་ནས་ནིའུ་ཡོག་ནིའུ་ཇར་སི་ལ་ཡ་བོད་མི་1000་བརྒལ་བ་ཡོད་ཞེས་གསུང་གི་ཡོད་རེད། ཡིན་ནའི་ད་ལོ་ལོ་མཇུག་གི་བར་དུ་ང་ཚོ་ཆ་ཚང་ཅིག་གྲངས་ཀ་བསྡུས་བྱས་ཚད་ལྡན་ཅིག་བཟོ་ཐུབ་ཡ་གི་རེ་བ་ཞུ་གི་ཡོད། ད་ལྟ་ང་ཚོ་ཐོ་ཡོད་པ་འདི་ལ་ཡ་ཨ་ནི་བོད་པ་31042་འདུག་བཞིན་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་གར་ཕུད་པའི་གི་ཨ་ནི་བོད་མི་ད་བཙན་བྱོལ་བོད་མི་མང་ཤོས་འདི་བྱང་ཨ་མི་རི་ཀའི་ནང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འབྱུང་འགྱུར་གྱི་དུས་ཚོད་ནང་ལོགས་ལ་ཡ་བོད་མིའི་མི་འབོར་མང་དུ་འགྲོ་ཡ་རེད་མ་གཏོགས་ཅིག་གི་ཉུང་དུ་འགྲོ་ཡ་ཙམ་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་བྱང་ཨ་མི་རི་ཀ་ནང་ཡོད་པའི་གི་བོད་པ་ཚོ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་བོད་མི་ཚོའི་འགན་འཁྱེར་མཁན་འགོ་ཁྲིད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་པ་ད་འདི་གའི་དེ་ང་ཚོས་ཞུ་མི་དགོས་པ་རེད། ཨ་ནི་ད་རིང་ཉི་མ་གཉིས་ཀྱི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ད་ག་ན་ཁ་སང་ཚེས་23་ནས་ཕྱིན་བྱང་ཨ་མི་རི་ཀ་ཁུལ་ལ་ཡ་ལྷག་པར་དུ་ད་ནུབ་ཕྱོགས་ཁུལ་ལ་ཡ་ས་གནས་མང་པོ་ཅིག་ལ་ཡ་ཕྱོགས་བསྐྱོད་གནང་བ་རེད། ཕྱོགས་བསྐྱོད་གནང་བྱས་ས་གནས་སོ་སོ་སོའི་གི་དོན་གཅོད་ལས་ཁུངས་འབྲེལ་བ་ཞུས་པ་ནང་བཞིན་བྱས་བྱས་མཛད་རིམ་ཡག་ཐག་ཆོད་ཅིག་བསྒྲིགས་གནང་ཤག་ཨ་ནི་འདི་ད་བོད་བསྟན་སྲིད་མི་རིགས་ཀྱི་དོན་དག་ལ་ཡང་ཐུགས་ཕན་ཆེན་པོ་གསོས་ཡོད་རེད། དེ་ཡིན་དུས་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་ཡ་དང་། ཡང་ས་གནས་ཁག་ཅིག་ནས་མ་འོངས་པ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་སུ་ང་ཚོའི་ས་གནས་ནས་གདན་འདྲེན་ཞུ་རོགས་བྱེད་ཟེར་གསུང་མཁན་ཚོ་འདུག་དེ་ཚོ་མ་འོངས་པ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་སུ་ཡང་ང་ཚོ་འབྲེལ་བ་ཞུས་བྱས་ནས་ཁོང་གི་དུས་ཚོད་དང་སྟབས་བསྟུན་བྱས་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ཞུ་ཆོག་པ་བྱེད་ཟེར་ནས་འདུག་ཕྱིན་ཞུ་ཡ་ཡིན། ད་ད་རིང་ཁོང་དེ་ཕེབས་ཡོད་པའི་སོང་ཙང་ཨ་ནི་དབུ་འབྱེད་མཛད་སྒོའི་ཐོག་ལ་ད་ད་རིང་ང་ཚོ། གནང་དགོས་ཡ་རོགས་སྐྱོར་གནང་དགོས་ཡ་དེ་འགྲིག་གི་འདུག་དེ་ཡག་ཐག་ཆོད་རེད། ཐུགས་རྗེ་ཆེ་ཞུ་ཡ་རེད། དེ་མ་གཏོགས་ཆབ་སྲིད་ཀྱི་གནད་དོན་སྒང་ལ་ཡ་ཨ་ནི་ང་རང་ཚོ་ཚོགས་པ་སྐྱིད་སྡུག་མང་པོ་ཅིག་སླེབས་བསྡད་ཡིན་ན། དེ་སོ་སོའི་ངོས་ནས་ཡ་དྲང་པོ་བཤད་པ་ཡིན་ན་བློ་འཚབ་ཡོད། ཨ་ནི་ང་རང་ཚོ་ད་ཅིག་རྡ་རམ་ས་ལ་གི་ན་ཚ་རྙིང་པ་དེ་དེ་ནས་ཚུར་ཁྲིད་ཡོང་བྱས་ག་ལེ་ག་ལེ་དེ་འདྲ་ཞིག་ཆགས་ཕྱིན་པ་ཡིན་ན། ཨ་ནི་དེ་སྔ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དྲང་པོ་ཞུས་པ་ཡིན་ན་དཀའ་ངལ་ཡོད་བསྡད་པ་ཅིག་རེད། ཚང་མས་མཁྱེན་གསལ་རེད། དེ་དཀའ་ངལ་དེ་ང་ཚོ་ད་མུ་མཐུད་ནས་ཨ་རིའི་ནང་ལོགས་ལ་ཁྱེར་ཡུ་རོབ་ནང་ལོགས་ལ་ཁྱེར་ཕྱིན་པ་ཡིན་ན་རེད་བ། ང་ཚོ་ལ་ཡ་ངའི་བསམ་པ་ལ་ཡ་དཀའ་ངལ་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་ཆབ་སྲིད་ཀྱི་ལས་དོན་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་དང་ས་གནས་གཞོན་ནུ་དང་ས་གནས་བུད་མེད་སྣེ་ཁྲིད་བྱས་གནང་བ་ཡིན་ན། དེ་མིན་པ་ཡིན་ན་ད་དྲང་པོ་ཞུས་པ་ཡིན་ན་སྐབས་རེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ཁག་བེད་སྤྱོད་བཏང་བྱས་ཨ་ནི་ཡང་ཅིག་བརྒྱུད་སྐུལ་བྱས་ད་དེ་འདྲ་ཡོང་མ་སྲིད་པ་མ་རེད། དྲང་པོ་ཞུས་པ་ཡིན་ན་དེ་འདི་དེ་དེ་འདྲ་བྱུང་བསྡད་པ་ཡིན་ན་ང་ཚོ་ལ་ཡ་མོ་བ་དེ་རེད། འདི་ངེས་པར་དུ་ཐུགས་ལ་ཡ་བཞག་རོགས་གནང་། སང་ཅིག་ལ་བྱང་ཨ་མི་རི་ཀ་གི་ཨ་ནི་བུད་མེད་ཀྱི་ནུས་སྟོབས་ཀྱི་ཚོགས་ཆེན་ཅིག་ཚོགས་ཡག་གི་ཅིག་གྲ་སྒྲིག་བཏང་གི་ཡོད། ཨ་ནི་ནིའུ་ཡོག་ནིའུ་ཇར་སི་བུད་མེད་ཚོགས་པ་ལས་ག་ཞུ་རུ་ཕར་འབྲེལ་བ་ཞུས་པ་ཡིན། རྒྱབ་སྐྱོར་གནང་གི་འདུག་འདི་དང་དེ་བཞིན་ད་བྱང་ཨ་མི་རི་ཀ་ནང་ལ་བུད་མེད་ཚོགས་པ་ཊོ་རོན་ཊོ་དང་ག་ས་ག་ལ་ཡོད་རེད། ད་རེས་དེ་བུད་མེད་ཀྱི་འགོ་ཁྲིད་མང་པོ་ཕེབས་ཤག་དེ་ཐུགས་ལ་འཇགས་པ་གནང་རོགས་གནང་། མཇུག་མ་དེའི་སྐབས་དེ་སླེབས་དུས་སྒང་ལ་འབྲེལ་བ་ཞུ་གི་ཡིན། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཆོལ་ཁ་དེ་ཤེས་དགོས། ད་ན་ཚ་ག་ཚོད་འདུག་པའི་སྲིད་ད། དེ་སོང་ཙང་ད་ཆོལ་ཁ་གི་འཐེན་འཁྱེར་དེ་དངོས་གནས་ལ་ཐ་མག་ཉལ་ཐ་ནང་བཞིན་རེད་ཤག་ད་ཆོལ་ཁ་འཐེན་འཁྱེར་ཚོ་དངོས་གནས་ཐ་མག་ཉལ་ཐ་ནང་བཞིན་གྱི་ཡོད་ས་རེད་བསམ་གྱི་འདུག་ངས་ཁ་སུ་ལ་སྐྱིད་པོ་ཞེ་པོ་ཡོད་ས་རེད། ཁོ་རང་ཚོ་ལ་འཐེན་འཁྱེར་བྱེད་པའི་སྐབས་ཧ་ལས་པའི་སྐྱིད་པོ་ཞིག་ཡོད་ས་རེད། ད་འདི་གའི་ང་ལ་ངས་བཤད་དགོས་ཀྱི་ཡོད་རེད་མ་གཏོགས་གང་ཅི་ནས་ངས་བཤད་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ལས་ཐོག་སྲིད་སྐྱོང་ང་ཆགས་ཏེ། གོང་ས་མཆོག་ནས་ཉེ་ཆར་ལ་དྭགས་རེ་བཀའ་སློབ་ནང་ལ་ཆོལ་ཁ་གི་འཐེན་འཁྱེར་མ་བྱེད་ཡ་ཞེས་བྱས་བཀའ་གནང་ཡོང་དུས་ཁ་ལ་བཀའ་འདི་མི་མང་ནང་ལ་ཁྱབ་ཡག་དང་མི་མང་ནང་ལ་དོ་ནན་པོའི་ཐོག་ནས་ཐོས་ཐུབ་པ་བཟོ་ཡ་འགན་ཅིག་སྲིད་སྐྱོང་ལས་ཐོག་ཆགས་ཀྱི་རེད། མ་འོངས་པ་2016ཆགས་ཚར་ཚར། 2021ལོར་བསྐྱར་དུ་མ་ཆགས་ཡ་འགན་ཅིག་སྲིད་སྐྱོང་ལས་ཐོག་ལ་ཡོད། དེ་ཚོ་ལ་ང་འགན་འཁྱེར་བའི་ཐོག་ནས་གོང་ས་མཆོག་བཀའ་བརྩི་བའི་ཐོག་ནས་ཉེན་ཁ་ཅིག་མཐོང་བའི་ཐོག་ནས་ཞུས་བསྡད་ཡོད་དེ། དེ་མི་འདོད་པ་འདི་མཚམས་མ་བཞག་པ་ཡིན་པ་ཡིན་ན། དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་ཡིན། རྒྱ་ནག་གཞུང་ཚབ་དང་རྒྱ་ནག་གཞུང་དགའ་བསྡད་ཡོད་བསམ། ང་ཚོ་ཕན་ཆད་པོ་མི་འདུག་ཨ། ཁོ་རང་ཚོ་ནང་ཁུལ་ལྟ་དང་། ཁ་སང་ས་གནས་ཁག་སོ་སོའི་ཁག་ལ་ཞུས་ཞུས། ད་གང་འཚམ་ཅིག་ནས་ད་སྤྱི་མཐུན་ཚོགས་པ་གི་འཐུས་མི་ནང་ལ་སླེབས་ས་རེད། ད་སུ་ལ་འོས་ཤོག་བླུག་དགོས་ཟེར་ན་སོ་སོ་མི་བླུག་དགོས་རེད། ད་སོ་སོ་ཆོལ་ཁ་ཡར་སྐྱེལ་ཤོག་ཟེར། སྡེ་བ་རྒན་ལགས་གདམ་དགོས་ཟེར་ནས་ཡང་ང་ཚོའི་ཆོལ་ཁ་མི་ཡར་སླེབས་ཤོག་སྡེ་བ་རྒན་ལགས་ཀྱི་རྡོ་རིང་མེད་པ་སོགས་ལ་དེ་ཚོ་ཤེས་ཀྱི་ཡོད་མ་རེད། ད་གདམ་ཉེས་ལབ་ཤེས་ཀྱི་ཡོད་མ་རེད། ཆོལ་ཁ་མི་ཡར་བཏང་བཞག་པ་ཡིན་ན་སུ་ལ་གནོད་ཀྱི་རེད། གཞན་ལ་བཏང་མ་ཤེས་མཁན་ལབ་མ་ཤེས་མཁན་ཞིག་དགེ་རྒན་སླེབས་པ་ནི་སུ་ལ་གནོད་ཀྱི་རེད། སྤུ་གུ་ལ་གནོད་ཀྱི་རེད་བ། མ་འོངས་པ་ལ་གནོད་ཀྱི་རེད་བ། ད་ཤི། གཟའ་མཇུག་སློབ་གྲྭ་བོད་ཡིག་དགེ་རྒན་གདམ་དགོས་ཡིན་ན་བོད་ཡིག་ཤེས་མཁན་ཞིག་དགེ་རྒན་ཡག་པོ་ཞིག་གདམ་དགོས་རེད་མ་གཏོགས་ཆོལ་ཁ་བྱེད་རྒྱུ་ཡོད་མ་རེད། ཟློས་གར་དགེ་རྒན་གདམ་གྱི་ཡིན་ནའི་ཡང་ཟློས་གར་ཡག་པོ་བསླབ་ཤེས་མཁན་གདམ་དགོས་རེད་མ་གཏོགས་ཆོལ་ཁ་བྱེད་རྒྱུ་ཡོད་མ་རེད། སྤྱི་མཐུན་ཚོགས་པ་གདམ་གྱི་ཡིན་ནའི་ད་ག་རང་རེད། སྤྱི་འཐུས་གདམ་གྱི་ཡིན་ནའི་ད་ག་རང་རེད། སྲིད་སྐྱོང་གདམ་གྱི་ཡིན་ནའི་ད་ག་རང་འགྲོ་དགོས་རེད་མ་གཏོགས། འདི་ང་ཚོ་དགྲ་དགའ་གཉེན་སྡུག་བྱས་ཏེ་ཐེབས་ཡིན་པ་ཡིན་ན་ཧ་ལས་པའི་ཉེན་ཁ་ཆེན་པོ་ཞིག་རེད། དེ་ནི་ད་སྤྱི་ཚོགས་དྲ་རྒྱ་ལ་འབྲེལ་བ་བགྲོ་གླེང་ནང་གཟིགས་གནང་དང་། ད་འདི་དངོས་སུ་དོ་ཞིབ་རེད་ཤག་ད་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། ད་འདི་ངས་ཞུ་ཡ་འགན་ཡོད་ཙང་རྡོག་རྩ་གཅིག་ལོ་ད་ད་རེས་བྱང་ཨ་རིའི་སྤྱི་མཐུན་ཚོགས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ད་རེས་ནས་ཚུགས་སུ་གྲུབ་པ་རེད། ཚོགས་ཆེན་ད་དེ་ཡ་གྲ་སྒྲིག་གནང་མཁན་མཐུན་འགྱུར་གནང་མཁན་གཙོ་བོ་དེ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་། ཨ་ནི་རྒྱུན་ལས་རྣམ་པས་གྲ་སྒྲིག་དེ་ཚོ་གནང་དེ་ཚོ་ཡག་པོ་ཞེ་དྲག་གནང་ཤག་ཨ་ནི་དུས་ཡུན་ད་གང་ལྟར་ཉི་མ་གཉིས་གསུམ་ཞིག་ནང་ལོགས་ལ་ཡ། ས་གནས་སྤྱི་མཐུན་ཚོགས་པ་ཁག་ཚང་མས་མཉམ་ཞུགས་བྱས་རྗེས་ཨ་ནི་བརྗོད་གཞི་སོ་སོའི་ཐོག་ལ་ཡ་སོ་སོ་སོའི་དགོངས་འཆར་གསུང་ཡ་རེད། ཨ་ནི་ས་གནས་མང་ཚོགས་བསམ་ཚུལ་སྤུངས་ཡ་རེད། དེ་ཚོའི་ཐོག་ལ་ཡ་ང་རས་འདུག་སེ་བལྟས་པ་ཡིན་ན་ཡག་པོ་རེད་པ། ད་ ཚགས་ཚུད་པོ་རུ་བྱུང་སོང་བསམ་ས་རེ་ཞིག་འདུག་ད་བསམ་ཚུལ་ཟེར་ཡ་དེ་སྣ་ཚོགས་རེ་ཡ་ཙི་མ་ཙི་ཡོང་གི་རེད་དེ། ཡིན་ནའི་ང་རའི་ཚོར་སྣང་དེ་ག་རེ་བྱུང་སོང་བྱས་པ་ཡིན་ན། ད་རེས་འདིའི་ནང་ལ་ཡ་སྤྱི་མཐུན་ཚོགས་པའི་ནང་ནས་རྒྱུན་ལས་ས་གནས་འཛོམས་ཆེ་ཤོས་ཤིག་རེད། སྤྱིར་བཏང་ས་གནས་32བརྩི་གི་ཡོད་རེད། 32ནང་ནས་ད་རེས་ས་གནས་དངོས་སུ་སླེབས་པ་དེ་ས་གནས་27། ཚོགས་བཅར་བའི་མི་གྲངས་འདི་མི་གྲངས་62། ཨ་ནི་ད་ཏོག་ཙམ་བཀའ་མོལ་ཁ་ཤས་ས་གནས་ཁ་ཤས་བཀའ་མོལ་རིང་པོ་རུ་ཆགས་པ་རེད། དེ་ལས་ཡིན་ནའི་ལས་དེའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། གྲོས་གཞི་སོ་སོའི་ཐོག་ལ་ཡ་ས་གནས་སོ་སོ་ནས་འགན་འཁྱེར་བྱས་དགོངས་འཆར་གནང་གི་ཡོད་པའི་སྦྱོར་བ་དེ་གས་དེ་གསལ་པོ་ཞེ་པོ་ཞིག་འདུག་བསམ་སར་ང་ཚོར་སྣང་དེ་འདྲ་བྱུང་སོང་། ད་དེ་རིང་གྲོས་ཆོད་བཞག་པ་དེ་ང་ཚོ་ད་ལྟ་གྲུབ་ཟེར་དེ་གས་ལ་བལྟས་པ་ཡིན་ནའི་ད་ཡོང་རྒྱུ་དེ་བའི་ལོ་གཅིག་གི་ནང་ལོགས་ལ་ཡ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། ཆབ་སྲིད་ཀྱི་ཐོག་ནས་རྒྱ་རིགས་ལ་འབྲེལ་བ་བྱས་དེ་ཚོ་ཚང་མ་ཏན་ཏན་གྱི་ཡག་པོ་ཡོང་གི་རེད་བསམ་ང་དེ་འདྲས་ཀྱི་ཚོར་སྣང་རབ་བྱུང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་དབང་རིག་འཛིན་ཡིན། ལྷོ་བྱང་ཨ་རིའི་སྤྱི་འཐུས་ཆགས་བསྡད་ཡོད། ད་ལྟའི་ཆ་ལ་ཡ་སྐབས་སུ་བབས་པའི་ཨ་ནི་ད་རིང་འདི་ལ་ཡ་ད་ལྟ་ནིའུ་ཡོག་གྲོང་ཁྱེར་ལ་ཡ་ཨ་ནི་ཉི་མ་གཉིས་རིང་ག་ལ་ཡ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་16པ་འདི་ཚོགས་གནང་བ་རེད། ཨ་ནི་སོ་སོའི་ངོས་ནས་ཡ་ད་རིང་ད་ལྟ་འདི་ལ་ཡ་ག་རེ་ཟ། ཚོགས་འདུ་ནང་ལ་ཡ་ད་ཆེད་བཅར་ཞུས་བྱས་ཨ་ནི་ཆེད་བཅར་ཞུས་བྱས་ཚོགས་འདུའི་ནང་ལོགས་ལ་ཡ་མཉམ་ཞུགས་བྱས་པ་ཡིན། ཨ་ནི་ད་གཙོ་བོ་འདི་ད་ད་རེས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ནང་ལོགས་ལ་ཡ་ས་གནས་ཁག་27དང་དེ་ནས་ཚོགས་བཅར་བ་62ཅིག་དེ་རེས་དེ་ཕེབས་གནང་ཤག་ཨ་ནི་ང་རང་ཚོ་གྲོས་གཞི་མང་པོ་ཅིག་སྒང་ལ་ཡ་ག་རེ་ཟེར་དགོས་རེད། གྲོས་བསྡུར་དང་བགྲོ་གླེང་བྱས་པ་རེད། ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་དང་སྐུ་བཅར་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལོ་2017ལོ་དེ་བཀའ་ཤག་གི་ལས་འགུལ་གྱི་ལོ་སོང་ཙང་ཨ་ནི་ཅིག་བྱང་ཨ་རིའི་ནང་ལོགས་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡ་གི་ཐག་གཅོད་ཡོད་པ་ནང་བཞིན་གྱི་འདི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། བགྲོ་གླེང་དང་ཨ་ནི་ཅིག་ཐག་གཅོད་ཁག་ཅིག་བྱུང་བསྡད་པ་ཅིག་རེད། འདི་དང་མཉམ་དུ་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁྱོན་ཡོངས་ནས་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཚགས་ཚུད་ག་འདྲས་བཏང་དགོས་ཀྱི་རེད། ཨ་ནི་ས་གནས་ས་ཐོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་ལས་དོན་གནང་པའི་སྐབས་ལ་ཡ་ཨ་ནི་ག་འདྲས་གནང་དགོས་ཀྱི་རེད། འདི་འདྲས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། བརྗོད་གཞི་མང་པོ་ཅིག་ཐོག་ལ་ཡ་ཨ་ནི་དེ་རིང་ད་ལྟ་ཚོགས་འདུ་ཚོགས་པ་རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་ང་ཚོ་ད་གྲོས་ཆོད་ཕབ་དང་ཕབ་བཞིན་པ་རེད། ཨ་ནི་སོང་ཙང་གྲོས་ཆོད་དེ་གའི་དེ་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་བརྗོད་གཞི་གོང་དུ་ཞུས་པའི་བརྗོད་གཞིའི་ཐོག་ལ་ཡ་གྲོས་ཆོད་ཡོད་བསྡད་པ་ཅིག་རེད། ཨ་ནི་འདི་ད་གཙོ་ཆེ་ཤོས་འདི་ད་ག་རེ་ཟེར་དགོས་རེད། གྲོས་ཆོད་འདི་གའི་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་ས་གནས་ས་ཐོག་ལ་ཡ་མང་ཚོགས་ལ་ཡ་གསལ་བསྒྲགས་གནང་ཡ་དང་ལྷག་པར་དུ་ཨ་ནི་རྒྱུན་ལས་ཚོའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲོས་ཆོད་འདི་གའི་འདི་ལག་བསྟར་མཇུག་སྐྱོང་གནང་དགོས་ཡ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་སྤྱི་ཟླ་9པའི་ཚེས་པ་8ནས་བཟུང་དེ་རིང་ཚེས་པ་10། ད་དུས་ཉི་མ་གསུམ་རིང་གང་ཨ་ནི་ང་ཚོ་བྱང་ཨ་རི་གི་ཚོགས་ཆེན་ཐེངས་16པ་དེ་ནིའུ་ཡོག་ལ་དུས་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་རིང་གི་ད་ཅིག་གོ་སྒྲིག་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ད་སྐུ་ཚབ་མང་ཤོས་འདྲ་ཅིག་དུས་ཆགས་བསྡད་རེད། དེ་རིང་ཡིན་པ་ཡིན་ན་ཨ་ནི་བྱང་ཨ་རིའི་ནང་ལོགས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་27གྱི་དུས་མཉམ་ཞུགས་གནང་ཡོད་རེད། འདི་རེད་དུས་སྤྱི་བཏང་དེ་ཡི་ད་ཚོགས་འདུ་གི་གཙོ་སྐྱོང་ཆ་ཚང་འདྲ་སྐུ་ཚབ་དོན་གཅོད་གནང་གི་ཡོད་རེད། འདི་གི་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་སྣེ་ལེན་རེད། མཐུན་འགྱུར་རེད། འདི་ཚོ་ཆ་ཚང་ང་ཚོ་ནིའུ་ཡོག་ནས་འདུག་གོ་སྒྲིག་ཞུས་ཡོད་རེད། ཞལ་ལག་རེད། མི་བཞུགས་ད་ལྟ་ཚོགས་བཅར་བ་བཞུགས་ས་རེད། འདི་ཚོ་ཆ་ཚང་འདྲ་ང་ཚོ་འདུག་མཐུན་འགྱུར་ཕུལ་ཡོད་རེད། སྤྱི་བཏང་ད་ང་རང་ཚོ་ངོས་ནས་ཅིག་སྤྱི་བཏང་ནིའུ་ཡོག་ནང་ལོགས་ལ་ཅིག་ང་རང་ཚོ་གི་ད་ལྟའི་ཅིག་དཔལ་འབྱོར་གནས་བབ་རེད། འདི་ཚོ་དཀའ་ངལ་ཡོད་རེད། དེ་ཡིན་པ་ན་ཚོགས་ཆེན་འདི་འདུག་གོ་སྒྲིག་ཞུ་ཡས་ལ་དཔེ་མ་སྲིད་སྐལ་བ་བཟང་པོ་ཞིག་ངོས་འཛིན་གྱི་ཡོད། གང་ཡིན་ཟེར་ན་ད་ང་རང་ཚོ་ཅིག་ད་ལྟའི་དུས་ཚོད་དེ་ལ་བོད་པའི་གི་གནས་ཚུལ་དེ་ཉག་ཕྲ་པོ་ཞིག་ཆགས་བསྡད་རེད། ལྷག་པར་དུ་ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ལ་ད་ཅིག་བོད་པའི་གི་མི་འབོར་དེ་མང་དུ་མང་དུ་འགྲོ་དུས་འདི་གི་ཚོགས་པའི་གི་འགྲོ་སྟངས་རེད། སྒྲིག་གཞི་རེད། འདི་ཚོ་སྲ་བརྟན་ཡོང་ཡ་ལ་ང་ཚོ་ཚང་མ་ད་ལྟ་ནས་དགོངས་པ་བཞེས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་བཏང་ཁ་སང་མཛད་སྒོ་ནང་ལོགས་ལ་མཉམ་ཞུགས་གནང་མཁན་མང་པོ་ཡོད་པ་གང་ཞིག་ལ་འདིའི་མཛད་སྒོ་སྐུ་མགྲོན་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་བྱང་ཨ་རིའི་ནང་ལོགས་ནས་ད་ལྟ་ང་ཚོ་གི་བྱང་ཨ་རི་གི་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཆར་འདུག་སེ་ཚོགས་འདུ་ལ་འདུག་སེ་ཕེབས་བྱུང་ཡོད་རེད། ད་ག་ནང་བཞིན་ད་ལྟ་བོད་དོན་ལས་འགུལ་གྱི་སྐུ་ཚབ་བསྟན་ཆོས་རྒྱ་མཚོ་ལགས་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ད་རེས་ཡིན་པ་ཡིན་ན་བོད་ཀྱི་ཐེབས་རྩའི་འགན་འཛིན་སྐུ་ངོ་བློ་བཟང་སྙན་གྲགས་འདུག་སེ་ཕེབས་རེད་ཞུ་ཡ་ཡིན། སྤྱི་བཏང་སྤྱི་ཡོངས་ཀྱི་ད་ཅིག་སོ་སོའི་ཚོར་བ་འདྲ་བོ་འདི་སྤྱི་བཏང་ང་ཚོའི་ངོས་ནས་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་མང་ང་འཛོམས་པ་ཡིན་ན་དེ་སྲིད་ཀྱི་བསམ་ཚུལ་བརྗེ་ལེན་བྱེད་ཡ་རེད། ཕར་ཚུར་ཅིག་མ་འོངས་པ་ལས་དོན་བྱེད་ཕྱོགས་སྒང་ལ་ལས་འགུལ་སྤེལ་ཕྱོགས་རེད། འདི་ཚོ་ཐོག་ལ་ཏན་ཏན་ཁྱད་པར་ཆེན་པོ་འདུག་ཞུ་ཡ་ཡིན།